ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ། ཁྱེད་རང་ཟེར་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་ཛ་དྲག་དེ་དང་འབྲེལ་བའི་ཐོག་ནས། གྲོས་འཆར་བཏོན་ཡོད་པ་ད་དེ་ལག་ལེན་བྱུང་མེད་པའི་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་གནས་ཚུལ་རྙིང་པ་འདྲ་དེ་ཡིན་ན་ཨི་རན་ནང་ལོགས་ལ་ཨི་རན་གྱི་མི་མང་མང་པོ་གིས། ད་རེས་ཀྱི་ད་ཨ་མི་རི་ཀ་གི་ཉེན་བརྡ་ཆེན་པོ་དྲག་རྒོལ་དང་འབྲེལ་བའི་གི་ལས་འགུལ་ཆེན་པོ་ཞིག་མི་མང་དེ་ཚོ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ། ད་ལྟ་ཧ་ཅང་ཛ་དྲག་ཆགས་བཞིན་པའི་གི་འཛམ་གླིང་གི་ཆུ་ལམ་ཆེན་པོ་ཧོར་མུ་ཛི་ལྷོད་ཡངས་འདི་ཡིས་བསྐྱར་དུ་སྒོ་ཕྱེ་དགོས་ཡ་དང་འབྲེལ་བའི་ཐོག་ནས་གྲོས་འཆར་ཅིག་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་གྲོས་འཆར་བཏོན་ནས་ད་དེ་ལ་ཁོ་རང་ཚོ་གིས་མང་མོས་འོས་བསྡུ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཀྱི་ཚོགས་ཆེན་ཟེར་གྱི་འདི་མ་ཡིན་པ། General Assembly ལབ་ཡ་འདི་མ་ཡིན་པ་བྱས་ཁོ་རང་ཚོ་ནང་ལ་ཡོད་པའི་ད་ལྷན་ཁང་གཙོ་བོ་ད་དྲུག་འདྲ་ཅིག་ཡོད་ནི་ཤེས་ནི་རེད། དེ་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་དེ་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་ཟེར་ན་འགྲིག་གི་མེད་འགྲོ། དེ་རེད། མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི UN Security Council ལབ་ཡ་ད་དེ་རེད། ད་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འོས་དེ་མང་མོས་འོས་བསྡུ་དེ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་གྲོས་འཆར་དེ་ཁུར་ཡོང་མཁན་དེ་སུ་རེད་ཟེར་དུས་ཙམ་པ་རྒྱལ་ཁབ་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་བྷ་རེན་རྒྱལ་ཁབ་ཟེར་ཡ་འདི་ཡིན་པ་རེད། དེ་ཤག་དེ་དེ་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཨ་མི་རི་ཀ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་འདི་ནང་ལོགས་ཡིན་ན་ད་ཚོགས་མི་ཁྱོན་བསྡོམས་15་ཡོད་ནི་རེད། དེ་ནང་ལོགས་ནས་ལྔ་དེ་གཏན་འཇགས་ཀྱི་ཚོགས་མི་དང་10་དེ་གཏན་འཇགས་མ་ཡིན་པའི་གི་ཚོགས་མི་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་ད་དེ་ནང་ལོགས་ལ་མང་མོས་ཀྱི་འོས་བསྡུ་བྱས་ནས་གཙོ་བོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་བསྐྱར་དུ་སྒོ་ཕྱེ་ནས་རྒྱུན་ལྡན་ནང་བཞིན་གྱི་ཚོང་ལམ་དེ་ཚོ་འགྲོ་ཐུབ་རྒྱུ། ད་གྲུ་གཟིངས་སྟོང་ཕྲག་མང་པོ་འགག་བསྡད་ཡོད་པའི་ཤེས་ནི་རེད་མ་རེད། དེ་ཡིན་ཙང་མ་ད་དེ་ཡིན་པ་ཤེས་བསྡད་ཀྱི་འདུག་རྒྱུ་མཚན་དེ་ད་དེའི་ཕི་ནང་ལ་དམག་འཁྲུག་བྱུང་ནས་འདི་སྒོ་བཀག་སྡོམ་བྱས་ཡོང་དུས། ཨི་རན་གྱི་འཛམ་བུ་གླིང་སྤྱི་ཡོངས་ལ་ལྷག་པར་དུ་ནུས་ཤུགས་དང་འབྲེལ་བའི་གི་ད་དཔེ་མི་སྲིད་ཀྱི་འདར་སིག་ཆེན་པོ་བཟོ་བསྡད་པའི་གི་དེ་གི་རྒྱུ་མཚན་དུ་ཆགས་བསྡད་པ་རེད། དེ་ཡིན་ཙང་མ་ཛ་དྲག་དེ་འདྲ་གི་ཐོག་ནས་ཨ་ནི་འོས་བསྡུ་མང་མོས་འོས་བསྡུ་བྱས་པའི་སྐབས་སུ་ལ། དེའི་གི་ནང་ལོགས་ནས་ད་སྤྱི་ཡོངས་ཀྱི་ཚོགས་མི་ལ་བལྟས་པ་ཡིན་ན། ཨ་ནི་གྲོས་འཆར་དེར་ལག་ལེན་བྱུང་མེད་ཀྱི་གནས་ཚུལ་འདྲ་ཅིག་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ཚོགས་མི་15་ཡོད་པ་ཤེས་ནི་ལེ་རེད། དེ་ནང་ལོགས་ནས་འོས་བླུགས་འོང་དུས་11་གིས་ཨ་ནི་ཅིག་ཕ་ནི་གི་ཆི་ཟེར་གི་རེད། ཆུ་ལམ་དེ་བསྐྱར་དུ་སྒོ་ཕྱེ་དགོས་རྒྱུ་ལ་རྒྱབ་སྐྱོར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་རྒྱལ་ཁབ་གཉིས་ཡིན་ན་ད་དེ་ནི་འོས་མ་བླུགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བསྡད་འདུག་དེ་ནས་དེའི་ནང་ལོགས་ནས་རྒྱལ་ཁབ་གཉིས་ཀྱི་ཡིན་ན་དེ་ལ་རྒྱབ་སྐྱོར་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཆགས་ནས་ཁྱོན་བསྡོམས་རྒྱལ་ཁབ་15་ད་དེ་ནང་ནས་དེ་འདྲའི་ཟེར་ནས་མང་མོས་ཀྱི་འོས་བསྡུ་བྱས་པའི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་ནི་ཅིག་མང་མོས་ཀྱི་འོས་བསྡུ་ནང་ལོགས་ནས་ད་ཚོགས་མི་15་ནང་ལོགས་11་ཙམ་གྱི་འོས་བླུགས་ནས་དེ་བྱེད་དགོས་ཟེར་ཡོད་ན་དེ་མཐའ་མ་དེ་ཨ་ནི་ཅིག་གྲོས་འཆར་དེ་ལག་ལེན་མ་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་གང་འདྲ་རེད་ཟེར་དུས་ཙམ་པ། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་པའི་གཏན་འཇགས་ཀྱི་ཚོགས་མི་ལྔ་ལ་ད་དམིགས་བསལ་གྱི་དབང་ཆ་ཡོད་བསྡད་པ་རེད། དེ་ཆི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་དགག་ཕྱོགས་ཀྱི་དབང་ཆ་ཟེར་ན་ཕལ་ཆེར་དེ་འདྲ་འགྲིག་གི་མེད་འགྲོ། Veto power ལབ་ཡ་དེ་རེད་ད། ད་དེ་ཡོད་ཚར་དུས་དེ་ནི་རྒྱལ་ཁབ་བཞི་གི་ཡིན་ཟེར་ན་རྒྱལ་ཁབ་གཅིག་གི་མིན་ཟེར་ན་དེ་འགྲོ་ཐུབ་ལེ་མ་རེད། ད་གྲོས་འཆར་དེ་འགག་འགྲོ་གི་ཡོད་རེད། རང་བཞིན་གྱི་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་གཏན་འཇགས་ཀྱི་ཚོགས་མི་ལྔ་ཆ་ལ་རེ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 ་ལ་ད་དེ་འདྲ་གི་དགག་བྱའི་དབང་ཚད། དགག་བྱའི་དབང་ཚད་འདྲ་ཅིག་ཟེར་གི་འདུག་བསམ་སོང་ང་ཚོ་བོད་སྐད་ནང་། འོ་ད་དེ་འདྲ་ཡོད་བསྡད་དུས། དེའི་གི་ད་མཚམས་མཚམས་ལ་ཡིན་ན་ཉེན་ཁ་ཆེ་བའི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་དབང་ཚད་དེ་བེད་སྤྱོད་གཏོང་ནས་དཔེ་མི་སྲིད་ཀྱི་ཡག་པོ་འོང་རྒྱུ་ཡོད་དེ་ལ་རེད། ཡིན་པ་ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན་དགག་བྱའི་དབང་ཚད་འདི་ཡོད་པར་རྒྱུ་མཚན་དེ་ནི་གནད་དོན་མང་པོ་ཅིག་དཔེ་མི་སྲིད་ཀྱི་ངན་པ་འགྲོ་གི་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་ཡིན་དུས། དེ་ལ་གླེང་སློང་མང་པོ་ཡོང་རྒྱུ་མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཤེས་ཡོན་ཅན་གྱི་མི་སྣ་མང་པོ་གི་སྐྱོན་བརྗོད་བྱེད་ཀྱི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གི་གནས་བབ་དེ་ཚོ་ཡིན་ན་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་ ད་སྒེར་གཅོད་ཀྱི་རྣམ་པ་ཤུགས་ཆེན་པོ་ཡོད་ཟེར་གི་རེད་བ། ད་ཆི་ཟེར་གི་རེད་གོ། རྒྱུ་མཚན་དེ་གཏན་འཇགས་ཀྱི་ཚོགས་མི་བཞི་ལ། ཚོགས་མི་བཞི་མ་རེད་གོ། ཚོགས་མི་ལྔ་རེ་རེ་ལ་འགའ་ཞིག་དབང་ཚད་ཡོད་ཚར་དུས། འགའ་ཞིག་དབང་ཚད་འདི་གཅིག་བེད་སྤྱོད་གཏོང་བ་ཡིན་ན་འདི་གི་གྲོས་འཆར་ཚང་མ་འགག་འགྲོ་ཡ་གི། ད་གང་ལྟར་དེ་འདྲ་ཡིན་དུས་དེ་ཧ་ཅང་གི་སྐྱོན་ཆ་ཆེན་པོ་ཞིག་མཐོང་བསྡད་མཁན་དེ་འདྲ་མང་པོ་ཡོད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ཡོང་དུས་ནི་འགའ་ཞིག་གི་དབང་ཚད་དེ་བེད་སྤྱོད་གཏོང་བ་ཡིན་ན། ཚོགས་མི་15ནང་ལོགས་ནས་གཞན་པ་ཚང་མ་གི་འོས་བླུག་ཁ་བྱས་པ་ཡིན་ན་ཀྱང་དེ་ལ་ཕན་ཐོགས་ཡོད་མ་རེད། མཐའ་མ་དེ་སྒང་ལ་ཡར་འགྲོ་དེ་ནི་ཐག་གཅོད་བྱེད་མཁན་གཙོ་བོ་འདྲ་དེ་སྒང་ནས་རེད་ཡོང་དུས། གཏན་འཇགས་ཀྱི་ཚོགས་མི་དེ་ཚོ་ལ་དབང་ཚད་ཆེ་ཚད་ཡོད་ཚར་དུས་ཡོང་གི་ཡོད་མ་རེད། ད་དཔེ་འདྲ་རྒྱབ་ཡིན་ན་ཅིག་རྒྱལ་ཁབ་མང་པོ་ནང་ལོགས་གྲོས་ཚོགས་ནང་ལོགས་ལ་ནི་མང་མོས་འོས་བསྡུ་བྱས་ཏེ། ད་སུམ་ཆ་ཙམ་པོ་གཉིས་འདྲ་ཅིག་ཐོབ་པ་ཅིག་དེ་ཡར་ཁུར་འགྲོ་དུས་མཐའ་མའི་སྲིད་འཛིན་གྱི་མཚན་རྟགས་རྒྱག་དགོས་ཡོད་རེད་བ། དེ་མ་འཇོག་ན་ཁྲིམས་དངོས་སུ་ཆགས་ཀྱི་ཡོད་མ་རེད་བ། འོ་དེ་ནང་བཞིན་དེ་འདྲ་གི་བརྒྱུད་རིམ་འདྲ་ཅིག་རང་བཞིན་གྱི་འགྲོ་སྟངས་འདྲ་ཟེར་གི་རེད་བ། དཔེ་འདྲ་བཞག་ན་དེ་འདྲ་གི་དབང་ཚད་ཆེ་ཆུང་དེ་རེད་ནུས་དེ་ནི་སྲིད་འཛིན་གྱི་ད་དེ་ལ་མཚན་རྟགས་མ་འཇོག་ན་དེ་རང་བཞིན་གྱི་ནུས་མེད་འགྲོ་རྒྱུ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད་ཡོང་དུས་དེ་ནང་བཞིན་གྱི་ད་ལྟ་གི་ནི་ཅིག་གཏན་འཇགས་ཀྱི་ཚོགས་མི་གི་ངོས་ལེན་མ་བྱས་པ་ཡིན་ན་དེའི་གཞན་པ་དེ་ཚོ་ལ་རྦད་དེ་ནུས་ཤུགས་ཆེ་ཡོང་དུས་དེ་འགྲོ་ཐུབ་ཀྱི་ཡོད་མ་རེད། འགག་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་གཉིས་ངོས་ལེན་མི་བྱེད་མཁན་དེ་གཏན་འཇགས་ཀྱི་ཚོགས་མི་གཉིས་ཡིན་པ་ཟེར་གི་རེད་པ། དེ་རེད་དེ་ཤག་ད་སུ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ལ་ཨ་རི་དང་ཨ་ནི་ཧྥ་རན་སི་གི་ཕི་ནང་ལ་སྐུ་ཚབ་ཡོད་ལེ་མ་རེད། མཉམ་འབྲེལ་རྒྱལ་ཚོགས་ནང་དེ་ཚོ་གི་ནང་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཐད་ཀར་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པར་གྲོས་འཆར་དེ་ད་རེས་འགྲོ་མ་ཐུབ་པ་དེ་འདྲ་ཆགས་ནས། ཨ་ནི་གྲོས་འཆར་བཏོན་མཁན་བྷ་རེན་ཡིན་ན་ཨ་ནི་ཅིག་ད་རེས་ཀྱི་གྲོས་འཆར་འདི་འདྲའི་ལམ་ལྷོང་མ་བྱུང་ཡོད་ཀྱི་འགག་ཐེབས་ཀྱི་ཟེར་གི་རེད་པ། དེ་གི་ཐོག་ནས་ཧ་ཅང་གི་བློ་ཕམ་དྲང་མོ་ཡོད་ཚུལ་གི་དེ་འདྲ་གི་ཐོག་ནས་མཐའ་མ་དེ་ད་གྲོས་འཆར་དེ་འགྲོ་ཐུབ་མེད་པ་དེ་འདྲ་གི་གནས་ཚུལ་ཐོན་འདུག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ཅི་བྱས་ནས་དེ་ནས་དེ་ཆི་ཟེར་གི་རེད་གོ། ཁོ་རང་ཚོ་འགའ་ཞིག་གི་དབང་ཚད་དེ་བེད་སྤྱོད་གཏོང་ནས་གྲོས་འཆར་དེ་བཀག་གི་ཡོད་རེད་ཟེར་དུས་ཙམ་པ། ད་དེ་ལ་རྒྱབ་ལྗོངས་མང་པོ་ཡོད་བསྡད་པ་ཅིག་ལྷག་པར་དུ་ད་ལྟ་གི་དམག་འཁྲུག་ཛ་དྲག་ཆེན་པོ་འདི་འགྲོ་བ་དང་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཆེན་པོ་ཞིག་བཟོ་བསྡད་པ་དེ་ཁོ་གཉིས་ཀྱི་ཡིན་ན་མིག་མཐོང་ལག་ཟིན་ཞིག་ཆགས་ནི་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ཨི་རན་ལ་ཨ་ནི་ཅི་ད་རེད་རྒྱབ་སྐྱོར་བྱེད་རྒྱུ་གི་རྒྱུ་མཚན་ཆི་རེད། ཕ་ནི་གི་ད་ཧོར་མུ་ཛི་ལོ་ཡ་འདི་སྒོ་ཕྱེ་བ་ཕྱེ་མ་བཅུག་པ་ལ་རྒྱབ་སྐྱོར་བྱེད་རྒྱུའི་རྒྱུ་མཚན་ཆི་རེད་ཟེར་དུས་ཙམ་པ། ད་རྒྱུ་མཚན་དང་པོ་དེ་ཆི་རེད་ཟེར་ན་ཨི་རན་དེ་ཁོ་གཉིས་ཀྱི་ཡོད་ཡོད་མེད་མེད་ཀྱི་མཐུན་ཕྱོགས་ཀྱི་རྒྱལ་ཁབ་རེད་ནི་བས། དེའི་གི་རྒྱུ་མཚན་གྱི་རང་བཞིན་གྱི་ཕྱོགས་ལྷུང་གི་ཐོག་ནས་བྱས་པའི་གི་གནས་ཚུལ་ཅིག་རེད་དེ། རྒྱུ་མཚན་ཡོད་མེད་ལ་མ་ལྟོས་པ་གང་ལྟར་དེ་རང་བཞིན་གྱི་ཨ་ནི་ཅིག་ཕྱོགས་ལྷུང་གི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད་དེ། འཛམ་བུ་གླིང་སྤྱི་ཡོངས་ལ་འདི་འདྲ་གི་བརྡབ་གསིག་བཟོ་གི་ཡོད་པ་ཡིན་ན་ཀྱང་དེ་ལ་མ་ལྟོས་པ་ཨ་ནི་ཁོ་རང་གཉིས་ཀའི་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་ཆ་ནས་འདི་ལ་རྒྱབ་སྐྱོར་བྱས་པའི་རྒྱུ་མཚན་གཅིག་གཉིས་པ་དེ་ཆི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་དང་ཁ་གཏད་ཆེ་ཤོས་ཀྱི་དེ་འདྲ་གི་གནས་ཚུལ་རེད་ནི། དེ་ལ་རང་བཞིན་གྱི་འཁོན་འཛིན་གྱི་ཐོག་ནས་འདི་འདྲ་གི་གནད་དོན་གཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ། ཁ་གཏད་གཅོག་རྒྱུ་ཟེར་གི་རེད་པ། དེ་གཅིག་རེད་ནི་རེད། དེ་ནས་གསུམ་པ་དེ་ཆི་རེད་ཟེར་ཙམ་པ། གལ་སྲིད་ད་རེས་ཀྱི་གྲོས་འཆར་འདི་ལ་ཁོ་གཉིས་ཀྱིས་མོས་མཐུན་བྱས་པ་ཡིན་ན་ཨ་ནི་ཕ་ནི་གི་ཧོར་མུ་ཛི་ལོ་ཡ་འདི་སྒོ་ཕྱེ་ཡ་ཆགས་འགྲོ། སྒོ་ཕྱེ་ཡ་ཅིག་ཆགས་པའི་དབང་དུ་བཏང་བ་ཡིན་ན་དེ་ཆི་རེད་ལེ་རེད་ཟེར་ཙམ་པ། དེ་ནས་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཕམ་འགྲོ་ལེ་རེད། ཕམ་སོང་བ་ཡིན་ན་ཁོ་རང་ཚོ་རང་བཞིན་གྱི་ངོ་ཚ་ཅིག་ཆགས་ཡོང་གི་ཡོད་རེད། དེ་རྒྱུ་མཚན་ཆི་རེད་ཟེར་ཙམ་པ། ད་ལྟ་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་འདྲ་ཡིན་ན་ཨི་རན་གྱི་ད་ལྟ་ཡོད་བཞིན་པའི་གི་ལག་ཆ་འདྲ་མ་སོང་ན་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཨ་མི་རི་ཀ་དང་ཨི་ཟི་རལ་ལ་ཁ་གཏད་བཅག་རྒྱུ། ལྷག་པར་དུ་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་གི་ད་ལག་ཆ་ཡོད་ན་མེད་ན་ཅིག་དེ་ཨི་རན་གྱི་ད་ལྟ་ཧོར་མུ་ཛི་ལོ་ཡ་འདི་སྟངས་འཛིན་བྱས་བསྡད་པའི་གི་དེའི་རྒྱུ་མཚན་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཤོར་སོང་བ་ཡིན་ན་ཁོ་རང་ཚོ་གི་ལག་ཆ་དེ་ཤོར་ཚར་ལ། ལག་ཆ་དེ་ཤོར་ཚར་བ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་དང་དམག་འཁྲུག་ཐོན་ནས་ཕམ་རྒྱུ་ཡིན་པ་དེ་ཤེས་མི་དགོས་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནད་དོན་མང་པོ་འབྲེལ་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཁོ་གཉིས་ཀྱིས་ད་ཅི་ཟེར་གི་རེད་གོ། ཅིག་གྲོས་འཆར་འདི་ལ་རྒྱབ་སྐྱོར་མ་བྱས་པའི་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་ད་གཉིས་པ་དེ་གནད་དོན་ཆེ་ཤོས་ཅིག་ཟེར་ཙམ་པ། ད་ཨི་རན་ནང་ལོགས་ལ་ད་ཨ་རི་གི་དྲག་རྒོལ་དྲག་མོ་བྱེད་ཀྱི་ཟེར། ད་དུས་ཚོད་དེ་འདྲ་ཡིན་ན་རྫོགས་ཚར་ལེ་རེད། ད་དེ་རིང་རྒྱལ་སྤྱིའི་ཚེ་གི་དེ་རིང་ད་ལྟ་གནས་ཚུལ་ཐོན་པ་ཡིན་པ་ཡིན། ཤར་ནུབ་གཉིས་ཀྱི་ད་དུས་ཚོད་རྩིས་ཚད་ཁྱད་པར་ཡོད་དེ་ལེ་རེད། གང་ལྟར་ཕྱི་ཟླ་4པའི་གི་ཚེས་པ་7ཉིན་མོ་དེ་དགོང་མོ་ཆུ་ཚོད་8པ་གི་སྔོན་ལ་རྒྱལ་སྤྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨི་རན་གི་མི་མང་པོ་ཞེ་པོ་ཅིག་མཉམ་འཛོམས་བྱས་ནས་ཁོ་རང་ཚོ་གི་ད་བང་བསྒྲིགས་ནས་མི་གི་དེ་ནས་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་སྒོ་ལས། ད་རྦད་དེ་ཡར་ལངས་ནས་དེ་ཚོ་སྲུང་སྐྱོབ་བྱེད་ཡ་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ད་དེ་ནང་ལོགས་ནས་ གཙོ་བོ་བཤད་སྲོལ་བྱས་པ་ཡིན་ན་བུད་མེད་དང་ཕྲུ་གུ་ཆུང་ཆུང་དེ་འདྲ་ཡིན་པ་བཤད་ཀྱི་འདུག་བཤད་པ་མང་པོ་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཨ་ནི་ཅིག་སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་གི་ཁོ་རང་ཚོ་གི་མི་མང་མང་པོ་འཛོམས་ནས་ལས་འགུལ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་རེད་ཤག་ད་དེ་ག་རེ་བྱས་ནས་རེད། ཨི་རན་ནང་ལོགས་ལ་ཡིན་ན་ཨི་རན་གི་སྲིད་གཞུང་གི་ཡིན་ན་ད་སྔོན་མ་ཡིན་ན་རེད། ད་ལྟ་ཡིན་ན་རེད། ལྷག་པར་དུ་ཨ་ནི་ཅིག་ད་ལོ་ལོ་འགོ་བཙུགས་དུས་ཡར་ལངས་ཆེན་པོ་བྱུང་ནས་ད་ཁྲོད་ནས་མི་སྟོང་ཕྲག་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། མི་སྟོང་ཕྲག་མང་པོ་འཛིན་བཟུང་དང་ད་རྡུང་རྒྱུ་གཉོག་རྒྱུ་དྲང་མོ་བྱས་ནས་ཁོ་རང་ཚོ་གི་དེ་ནས་ཅིག་མི་དེ་ཚོ་སྲོག་ཐོག་གཏོང་དགོས་ཡོད་པའི་གི་དེ་འདྲ་གི་ད་གནས་ཚུལ་མང་པོ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་ཁོ་རང་ཚོ་རང་གི་མི་རིགས་ལ་དེ་འདྲའི་གི་ཁྱད་གསོད་དང་ཨ་ནི་ཅིག་དམར་གསོད་གཏོང་རྒྱུ་གི་ལས་ཀ་བྱས་པ་ཡིན་ན་ཀྱང་ཨ་ནི་ཅིག་མི་མང་པོ་དེ་འདྲའི་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་ནུས་ཤུགས་བཏོན་ནས་དེ་ཚོ་སྲུང་སྐྱོབ་བྱེད་ཡག་ཡོང་དགོས་ཀྱི་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད། དེ་ད་ལྟ་གི་སྲིད་གཞུང་ལ་རྒྱབ་སྐྱོར་ཅི་བྱས་ནས་བྱེད་ཀྱི་ཡོད་རེད་ཟེར་དུས། ཅིའི་དེ་ཅི་བྱ་དགོས་ཟེར་ན་མང་པོ་ཅིག་འདྲ་ཡིན་ན་ད་ལྟ་གི་སྲིད་གཞུང་འདི་ངན་པ་ཡིན་པ་ཡིན་ན་ཀྱང་ངན་པ་ལ་ངན་པ་མ་མཐོང་བ་བྱས། དེ་ནས་དེ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཨི་རན་གྱི་དཔེ་མི་སྲིད་ཀྱི་མི་མང་པོ་ཡོད་པ་ཤེས་བསྡད་ཀྱི་འདུག་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན། དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱིས་ཨ་ནི་ཅིག་དང་བླངས་ཀྱི་ཐོག་ནས་སླེབས་ཡོད་པ། ཅིག་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་དང་བླངས་མ་ཡིན་པ་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་མི་མང་མང་པོ་ཅིག་ལས། ད་ཆི་ཟེར་དགོས་ཅིག་དབང་ཡོད་ཤོད་ཟེར་ན་མི་འདུག་ཡང་ན་བཙན་དབང་གཏོང་རྒྱུ་གི་ཐོག་ནས་ཕ་ནང་ལ་ཡོང་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ། ཨ་ནི་ཁོ་རང་ཚོ་གི་བརྙན་ཐུང་ནང་ལོགས་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ཅིག་མི་མང་དེ་ཚོ་གང་མང་མཉམ་ཞུགས་བྱས་ནས་ངེས་པར་དུ་སྲུང་སྐྱོབ་བྱེད་དགོས་རྒྱུ་ཁོ་རང་ཚོ་གི་ནུས་ཤུགས་བཏོན་ནས་དེ་ཚོ་རྒྱུ་མཚན་དེ་དེ་ཚོ་ཚང་མ་ལ་དྲག་རྒོལ་བྱས་པ་ཡིན་ན་འདི་རང་བཞིན་གྱི་དམག་འཁྲུག་གི་ནག་ཉེས་ཅིག་ཆགས་འགྲོ་གི་ཡོད་རེད། ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་དུས། དེ་གི་རྒྱུ་མཚན་དང་གཅིག་དེ་ད་དེ་ཚོ་ལ་རྒྱབ་པ་ཡིན་ན་རང་བཞིན་གྱི་ཨི་རན་ལ་ཉེན་ཁ་ཆེན་པོ་ཅིག་རེད་ཡོང་དུས། དེ་ཨི་རན་མི་མང་ཚང་མ་ལ་འགན་ཡོད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ད་སྐུལ་མ་གཏོང་ནས་ཚང་མ་མཉམ་ཞུགས་བྱེད་དགོས་ཟེར། ལྷག་པར་དུ་གཞོན་སྐྱེས་དེ་ཚོ་དེ་འདྲ་གི་ལོ་ཡོད་པའི་གི་གནས་ཚུལ་ཅིག་ཆགས་ཏེ་བྱ་ཡིན་པ་ཡིན་ནས་ཕྱོགས་གཅིག་ནས་བཤད་ན་དེ་རང་བཞིན་གྱི་མི་མང་མང་པོ་ལ་བཙན་དབང་གཏོང་ནས་དེ་ནང་ལ་གཏོང་གི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་མི་མང་ཧ་ཅང་གི་མང་པོ་འཛོམས་ནས་ཅིག་རྒྱལ་དར་བཟུང་ནས་རྒྱལ་དར་དཔེ་མི་སྲིད་ཀྱི་ཆེན་པོ་དེ་འདྲ་མི་བང་བསྒྲིགས་ནས་ཕར། ད་དེ་འདྲ་བསྡད་དུས་ད་དེ་འདྲ་ཅིག་བྱེད་ཡོང་དུས་ནི་ཨ་མི་རི་ཀ་གིས་ད་དེ་འདྲའི་གི་མི་མང་པོ་འཛོམས་ས་ཅིག་ལ་དྲག་རྒོལ་བྱེད་དགོས་ན་ད་ཧ་ཅང་གི་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད་བ། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་ད་ཕ་ནང་ལ་དྲག་རྒོལ་དེ་འདྲ་གི་ད་ཆི་ཟེར་དགོས་རེད་གོ་ཅིག་མི་སེར་དེ་འདྲ་མང་པོ་ཅིག་ལྷག་པར་དུ་བུད་མེད་དང་ད་ཕྲུ་གུ་ཆུང་ཆུང་དེ་འདྲ་མང་པོ་གཙོ་བོ་དེ་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་འདྲ་མང་པོ་ཅིག་ཕ་ནང་ལ་འཛོམས་དུས་དེའི་གི་ཐོག་ལ་དྲག་རྒོལ་བྱེད་དགོས་ན་ད་དཔེ་མི་སྲིད་ཀྱི་ཁག་པོ། ད་དེ་དཔེ་དེ་བཞག་གི་ཅིག་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ཕར་བཞག་ཞིང་འགྲོ་བ་མི་གི་གཞི་རྩའི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་ད་དེ་འདྲའི་གི་ཅིག་མི་སེར་དེ་འདྲ་མང་པོ་ཅིག་བསད་དགོས་ཀྱི་ཡིན་ན་ཁོ་རང་ཚོ་གི་ནུས་ཤུགས་བཏོན་ནས་གཏོང་ཡག་གི་ཆེད་དུ་ད་དེ་དཔེ་མི་སྲིད་ཀྱི་ཆི་ཟེར་དགོས་རེད་གོ་ཅིག་ད་ཅིག་ཐག་ཆོད་དཀའ་བའི་གི་གནད་དོན་རང་བཞིན་ཅན་གྱི་ཆགས་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་འགྲོ་གི་ཡོད་རེད། དེའི་གི་ཐོག་ལ་རྒྱབ་པ་ཡིན་ན་ནི། དེ་ནས་བཟང་སྤྱོད་ཀྱི་ཆ་ནས་ཡིན་ན་རེད། རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་ཡིན་ན་རེད། ད་དཔེ་མི་སྲིད་ཀྱི་གནད་དོན་ཅིག་ཆགས་རྒྱུ། དེ་ནས་མ་རྒྱབ་པ་ཡིན་ན་ནི་ཨ་ནི་ཅིག་མི་འགྲིག་པའི་གི་གནས་སྟངས། ད་དེ་འདྲ་མང་པོ་ཅིག་རེད་ཡོང་དུས་ད་རེས་ཀྱི་ལས་འགུལ་དེ་འདྲ་ཡིན་ན་ཆེད་མངགས་ཨི་རན་གྱི་དམག་གི་མཐོ་རྒྱུགས་ཀྱི་ཐོག་ནས་ཨ་ནི་ཅིག་རང་བཞིན་གྱི་བཟོ་འཇོག་ཅིག་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་མཁན་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་ཤོག་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་སྦྱོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་བསྟན་བསྡད་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།